ལོ་ལྟར་སྤྱི་ཟླ་3པའི་ཚེས་24ཉིན་མོ་དེ་བཞིན་འཛམ་གླིང་གློ་ནད་ཊི་བི་ཡི་ཉིན་མོ་ཞེས་སྲུང་བརྩི་ཞུ་བའི་ཐོག་མང་ཚོགས་ཀྱི་ཁྲོད་ལ་ཡང་གློ་ནད་ཊི་བི་ཡི་འཕྲོད་བསྟེན་དང་སྤྱི་ཚོགས། དཔལ་འབྱོར་བཅས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་པའི་སྐོར་ལ་ཡང་གོ་རྟོགས་སྤེལ་རྒྱུ་དང་། འཛམ་གླིང་སྤྱི་ལ་ཡང་ཁྱབ་གདལ་ཤུགས་ཆེ་འགྲོ་དང་འགྲོ་མུས་ཀྱི་ནད་གཞི་དེ་རྩ་མེད་བཟོ་བའི་ཆེད་དུ་ནུས་པ་མཉམ་སྤུངས་བྱ་རྒྱུའི་ཐད་ལ་སྐུལ་འདེད་ཞུ་གི་ཡོད་པ་རེད། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་65འགྲོ་གི་ཡོད་པ་དང་། ལོ་རེ་བཞིན་སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་དུས་སྐབས་སུའང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ཊི་བི་ནད་གཞི་ཕོག་མཁན་མི་ཉུང་ཞིག་བྱུང་གི་ཡོད་པ་རེད། ད་རིང་ཉིན་མོ་སྲུང་བརྩི་དང་འབྲེལ་བྱས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་མཐུད་འོག་ལ་བདེ་ལེགས་སྨན་ཁང་ནས་སྨན་པ་བསོད་ནམས་སྟོབས་རྒྱལ་ལགས་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་པ་བསོད་ནམས་དབང་མོ་ལགས་རྣམ་གཉིས་དང་ལྷན་དུ། གཙོ་བོ་བོད་མིའི་སྒྲིག་འཛུགས་ངོས་ནས་གློ་ནད་ཊི་བི་སྨན་བཅོས་དང་འབྲེལ་བའི་གཟིགས་རྟོག་གནང་སྟངས་དང་ཊི་བི་ནད་གཞི་མེད་པ་བཟོ་རྒྱུའི་ཐད་ལ་འགོག་རྐྱེན་གཙོ་བོ་གང་འཕྲད་ཀྱི་ཡོད་མེད་སྐོར་ལ་ཡང་རྒྱུས་ལོན་ཞུ་གི་ཡིན། སྨན་པ་རྣམ་གཉིས་བཀྲ་ཤིས་བདེ་ལེགས། དང་ཐོག་དེ་ལ་སྨན་པ་རྣམ་གཉིས་གཉིས་ཀ་ལ་འདུག་བཀའ་འདྲི་ཞུ་ཡས་ལ་ཡ་ད་མི་ཞིག་ལ་ད་ཊི་བི་ནད་གཞི་ཡོད་མེད་ཀྱི་ནད་རྟགས་དེ་ག་འདྲས་ངོ་ཆོད་ཀྱི་ཡོད་རེད། ཨ་ནི་ཡང་ནད་གཞི་འདི་གློ་བ་ད་ནད་འབུ་འདིའི་རྐྱེན་པས་ཡང་གློ་བ་དང་མ་ཡིན་པ་ཡང་དབང་པོ་གཞན་ལ་ཡང་གནོད་སྐྱོན་ག་འདྲས་འགྲོ་གི་ཡོད་རེད་ལ་འདི་ཞིག་བཀའ་འདྲི་ཞུ་དགོས་བསམ། གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཨ་ནི་ད་རིང་ཊི་བི་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་གོང་དུ་དྲི་བ་དེ་དང་འདྲ་བའི་ད་ལྟ་ལན་ཅིག་ཞུ་བ་འདྲ་ཅིག་ཡིན་ན། ད་གསོ་བ་རིག་པ་ཐོག་ནས་ད་ཊི་བི་འདི་ང་ཚོ་ཕལ་ཆེ་བ་འདི་ད་ལྟ་ང་རང་ཚོ་སྤྱི་ཚོགས་དང་འབྲེལ་བའི་ནང་ལོགས་ལ་ད་ཁྱབ་གདལ་ཆེ་ཤོས་འདི་ད་གློ་བ་གི་ཊི་བི། གློ་བའི་ནད་གཞི་འདི་ཊི་བི་འདི་མང་པོ་ཡོད་པའི་སོང་ཙང་ད་ང་ཚོ་གི་འཚམ་ཤོས་འདི་ད་གློ་གཅོང་། གློ་བའི་གཅོང་ནད་ཡང་ན་གློ་གཅོང་ཟད་རྗེས་ལབ་ནས་ཨ་འདྲ་བྱས་ནས་མིང་འདོགས་སྟངས་འདི་ཨ་འདྲ་འདྲ་བོ་ཅིག་རེད། ཨ་ནི་འདི་གཙོ་བོ་འདི་ད་དོན་སྣོད་ཀྱི་ཆ་ནས་ཞུ་བ་འདྲ་ཅིག་ཡིན་ན་གློ་བ་ལ་ནད་གཞི་འདི་བྱུང་བ་དང་ཨ་ནི་གཅོང་ལབ་པའི་འདི་རྒྱུ་མཚན་འདི་ག་རེ་ཞུ་གི་ཡོད་ལབ་ན་ད་ནད་གཞི་འདི་དུས་ཡུན་རིང་པོ་ཅིག་ཡང་ན་ལོ་མང་ནད་འདི་མནར་ཅིག་རྐྱེན་པས་ཨ་ནི་ན་ཚ་འདི་ད་གཅོང་ནད་རྙིང་པ་ཅིག་ལ་འགྱུར་བའི་རྐྱེན་གྱིས་ད་ན་ཚ་འདི་བྱུང་གི་ཡོད་པ་བྱས། ཨ་ནི་ཟད་རྗེས་ལབ་པའི་འདི་ག་རེ་ཞུ་གི་ཡོད་ཞུ་བ་འདྲ་ཅིག་ཡིན་ན་ཨ་ནི། ན་ཚ་འདི་མནར་བའི་རྐྱེན་པས་ཨ་ནི་ལུས་ཀྱི་ལུས་ཟུངས་ཡོད་ར་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་ཚང་མ་ད་རིམ་བཞིན་ད་ཚུལ་དུ་སྨིན་མ་ཕོད་པའི་རྐྱེན་གྱིས་ཨ་ནི་འདི་ཟད་པའི་རྐྱེན་གྱིས་ད་ན་ཚ་འདི་བྱུང་གི་ཡོད་རེད། འདི་སྐབས་སུ་ད་ཕལ་ཆེ་བ་འདི་ད་གཟུགས་པོ་སྐམ་པོ་དང་ཨ་ནི་ངལ་ཐང་ཐང་ཡང་སེ་ཆད་ཡ་ལ་སོགས་པ་ཨ་ནི་ཁ་ཟས་དང་ག་མེད་པ་ལ་སོགས་པ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཚ་བ་འཕར་ཡ་ལ་སོགས་པ་དམིགས་བསལ་གྱི་ད་མཚན་ལ་ཚ་བ་དེ་མང་ང་འཕར་ཡ་ལ་སོགས་པ་རེད་བ། དེ་འདྲའི་གི་ད་ནད་རྟགས་མང་པོ་ཅིག་ད་སྨིན་ཡོང་གི་ཡོད་རེད། ཨ་ནི་ད་ལྟ་གློ་བའི་ཊི་བི་གློ་གཅོང་གཅིག་པོ་མ་ཡིན་པ་རེད་བ། སྤྱིར་བཏང་ནི་ད་ཊི་བི་དེ་ང་རང་ཚོ་དོན་སྣོད་གཞན་པ་དཔེ་ཆ་བཞག་ན་མཁལ་མ་ཀླད་པ་ཨ་ནི་སྒལ་ཚིགས་རུས་པ་ལ་སོགས་པ་གི་དེ་འདྲ་མང་པོ་ཅིག་ལ་ཊི་བི་འདི་ཡོང་གི་ཡོད་པ་འདི་ང་རང་ཚོ་ཚང་མ་གི་མཁྱེན་གསལ་རེད་རོ། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་དམིགས་བསལ་གྱི་ཞུ་དགོས་པ་འདི་གློ་བའི་ཊི་བི་འདི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ང་རང་ཚོ་འཁྲིས་དེ་ལ་དེ་ད་བདེ་ལེགས་སྨན་ཁང་ལ་ནད་པ་བསྟེན་གཏུགས་གནང་མཁན་ཕལ་ཆེ་བ་འདི་གློ་བའི་ཊི་བི་འདི་ཆགས་ཀྱི་ཡོད་པ་སོང་ཙང་ང་ཚོ་གློ་བའི་ཊི་བི་འདི་ཐོག་ལ་ཨ་ནི་འདི་བྱས་ནས་བཀའ་མོལ་ཞུ་ཡོད་ཟེར་ནས་ཞུ་ཡས། ལགས་སོ། དེ་ནས་སྨན་པ་ཚང་། ལགས། ཨེམ་ཆི་ལགས་གསུངས་པ་ད་ག་རང་རེད། ཊི་བི་ནད་གཞི་དེ་ད་རྩ་བའི་བཅོས་ཐབས་ཡོད་པ་ཅིག་གི་ཨ་ནི་འགོས་ནད་ཅིག་ཆགས་ཡོད་སྐོར་བ། ད་ཊི་བི་ན་སྟངས་དེ་ག་འདྲས་ན་གི་རེད་ཞུ་བ་ཡིན་པ་ན། དེ་ད་རྒྱུ་རྐྱེན་རྐང་གཙོ་བོ་དེ་ནད་འབུ་ཅིག་ལ་ཐུག་བསྡད་རེད་བ། དབྱིན་སྐད་ནང་ལོགས་ལ་ཡ་ནད་འབུ་དེ་མིང་ལ་ཡ་Mycobacterium tuberculosis ཞུ་གི་ཡོད་རེད། ཨ་ནི་ཊི་བི་ད་འགོས་ནད་ཅིག་ཡིན་དུས་སྐབས་སུ་ཕན་ཚུན་མི་གཅིག་ནས་གཅིག་ལ་ཁྱབ་ཀྱི་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན། གློ་ནད་ཊི་བི་ཅིག་ན་མཁན་མི་གང་ཟག་ཅིག་ཡིན་པ་ཡིན་ན་རེད་བ། ད་ཁང་པ་ཚོགས་ཁང་འདི་ནང་ལོགས་ལ་ཡིན་པ་ཡིན་ན། ང་འདྲ་བོ་ཞིག་ཊི་བི་ན་གི་ཡོད་ན་ནད་རྟགས་གལ་ཆེ་ཤོས་དེ་གློ་རྒྱབ་ཡས་དེ་རེད། གློ་རྒྱབ་ཡོང་དུས་སྐབས་སུ་ང་ཚོ་ད་ཅིག་ནད་པ་གང་ཟག་དེ་གི་གློ་བ་ནང་ལོགས་ལ་ཊི་བི་ནད་འབུ་མང་པོ་ཅིག་ཡོད་རེད་བ། གནས་བསྡད་ཡོད་རེད་བ། དེ་དབུགས་ལམ་བརྒྱུད་ནས་ཨ་ནི་གློ་རྒྱབ་ཡོང་དུས་མར་ཐོན་ཡོང་གི་ཡོད་རེད། ཐོན་ཡོང་དུས་སྐབས་སུ་ནད་འབུ་ཁ་ཤས་ཤིག་ཡང་ཅིག་ཁོར་ཡུག་ནང་ལོགས་ལ་ཡ་རླུང་ལ་ཡ་ཏོག་ཙམ་གྲམ་བསྡད་ཀྱི་ཡོད་རེད་བ། དུས་ཚོད་མང་པོ་རིང་ལ་ཡ་གྲམ་བསྡད་ཀྱི་ཡོད་རེད། ཁྱེར་བསྡད་ཀྱི་ཡོད་རེད། དེ་འདྲའི་གནས་སྟངས་འོག་ལ་ཕར་ཕྱོགས་མི་གཅིག་ཐ་ན་ཅིག་གིས་དབུགས་ལེན་དགོས་ཀྱི་ཡོད་རེད། དབུགས་ལེན་ཡོང་དུས་སྐབས་སུ་ཨ་ནི་ནད་འབུ་དེ་དབུགས་ལམ་བརྒྱུད་ནས་གློ་བ་ནང་ལོགས་ལ་ཡ་འཛུལ་འགྲོ་གི་ཡོད་རེད་བ། ཨ་ནི་རིམ་པས་ད་ཟླ་བ་ཡང་ན་ལོ་ཁ་ཤས་ནང་ལ་ཊི་བི་ན་ཡ་གི་ཉེན་ཁ་ཆགས་ཀྱི་ཡོད་རེད། ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་དེ་ཊི་བི་དེ་གློ་བ་གཅིག་པོ་ལ་ཡ་དཀའ་ངལ་འཕྲད་ཀྱི་མ་རེད་བ། གཟུགས་པོའི་གི་ཆ་ཤས་ད་མང་པོ་ཅིག་ཡོད་རེད་བ། རུས་ཁོག་ཡོད་རེད། སྒལ་ཚིགས་ཡོད་རེད། ད་ག་ནང་བཞིན་དབང་པོ་མང་པོ་ཡོད་རེད། མཁལ་མ་རེད། མཆིན་པ་རེད། རྒྱུ་མ་རེད། ཨ་ནི་ཀླད་པའི་ཊི་བི། ད་གཟུགས་པོ་ནང་ལ་ཡོད་རྒྱུ་དབང་པོ་ཆ་ཤས་ཚང་མ་ལ་ཊི་བི་ན་ཡ་གི་ཉེན་ཁ་ཅིག་ཡོད་རེད་བ། ད་ཚན་རིག་ནང་ལ་ཡ་ཅིག་ས་ཆ་གཅིག་གཉིས་ལ་ཡ་ཊི་བི་ན་གི་མ་རེད་བ། ང་ཚོའི་མགོ་ལ་ཡོད་པའི་སྐྲ་བྱས། ཨ་ནི་མཛུབ་གུ་གི་སེན་མོ་གི་ཊི་བི་ན་ཡ་ཡོད་མ་རེད། དེ་མ་གཏོགས་གཞན་པ་གཟུགས་པོའི་ཆ་ཤས་དབང་པོ་ཚང་མ་ལ་ཊི་བི་ན་གི་ཡོད་རེད། ན་བ་ཡིན་ནའི་ནད་རྟགས་དེ་དབང་པོ་ག་འདྲ་ཅིག་ལ་ཡ་ཊི་བི་གི་ཉེན་ཁ་ཕོག་འདུག་རེད་བ། དེ་གཞིར་བཟུང་གི་ནད་རྟགས་ཐོན་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་གློ་བ་ཊི་བི་ཡིན་པ་ཡིན་ན་ནད་རྟགས་གལ་ཆེ་ཤོས་དེ་གློ་རྒྱབ་ཡས་དེ་རེད། བྲང་ཁོག་ཡང་ན་སྲིད་ཡོད་རེད། རིམ་པས་དབུགས་བསགས་ཡ་དང་ཡང་ཅིག་ཁ་ལུད་ནང་ལ་ཁྲག་ཐོན་ཡ་དེ་འདྲ་ཡོད་རེད། རྒྱུ་མའི་ཊི་བི་ཡིན་པ་ཡིན་ན་རྒྱུ་མའི་བྱེད་ལས་གཙོ་བོ་དེ་ཁ་ལག་འཇུ་ཡས་དེ་རེད་བ། རྒྱུ་མ་ལ་ཡ་གཉན་ཁ་བརྒྱབ་པ་ཡིན་ན་དགོངས་དག་དེ་གིས་ཨ་ནི་རྒྱུ་མའི་གི་བྱེད་ལས་དེ་ཉམས་བྱས་ཨ་ནི་ཡང་ན་གྲོད་ཁོག་སྦོས་ཡ་རེད་བ། གྲོད་ཁོག་ན་ཟུག་རྒྱག་ཡ། ཨ་ནི་ཆབ་ཆེན་རྒྱུ་རུ་མ་བབས་ཡ། ཡང་ན་གྲོད་ཁོག་མུ་མཐུད་ནས་བཤལ་ཡ། དེ་འདྲའི་གི་ཡང་ཅིག་རྟགས་མཚན་ལོགས་ཀ་ཡོད་རེད། ཡིན་ནའི་འདི་ནང་ལ་རྟགས་མཚན་ཁ་ཤས་ཤིག་ད་ཐུན་མོང་གི་ནད་རྟགས་འདྲ་ཆགས་ཀྱི་ཡོད་རེད་བ། ཊི་བི་ག་བ་ལ་ས་ཆ་ག་བ་ལ་ཡིན་པ་ཡིན་ནའི་ཚ་བ་ཏོག་ཙམ་འབར་བསྡད་ཀྱི་རེད། དེ་དང་འདྲ་བའི་ཨ་ནི་མཚན་མོ་རྔུལ་ནག་རྒྱབ་ཡ་རེད། ཨ་ནི་ཟས་ཀྱི་གདམ་ག་མར་བརླག་ཡ་རེད། ཨ་ནི་རིམ་པས་ད་ལྗིད་ཚད་ཆག་ཡ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་འགོས་ནད་ཅིག་རེད་དེ། ད་ད་ལྟའི་ཆ་ལ་ཡ་ཚན་རིག་ཐོག་ནས་ད་སྨན་བཅོས་རེད། ད་ག་ནང་བཞིན་བརྟག་དཔྱད་བྱེད་ཀྱི་འཕྲུལ་ཆས་ཚོ་དཔེ་ཡར་རྒྱས་ཕྱིན་ཡོད་རེད་བ། སྨན་དུས་ཚོད་ལ་བཏང་པ་ཡིན་ན་ཁོ་སངས་དྲག་འགྲོ་ཡས་ཀྱི་ནད་གཞི་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ལས་ལགས་སོ། དེ་ནས་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ལ་འདུག་སེ་བཀའ་འདྲི་འགོ་ནས་ཞུས་པ་ཡིན་ན། ད་ལྟ་གློ་ནད་ཊི་བི་གི་ནད་གཞི་འདི་གཙོ་བོ་ད་རོ་བར་ཊི་ཀོཆ་ལགས་ཀྱིས་1882ཡིན་པ་ཡིན། ཕལ་ཆེར་དེའི་སྐབས་སུ་ཊི་བི་ཊུ་བར་ཀུ་ལོ་སིས་ལབ་ནས་འདུག་ཕྲ་སྲིན་གྱི་ནད་འབུ་འདི་ད་འདུག་ར་སྤྲོད་བྱུང་ནས་གསལ་བསྒྲགས་བསྐྱངས་ནས་ད་འདུག་ཧ་ལམ་ལོ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ནད་གཞི་འདི་ཐོན་བཞིན་པ་ཡོད་པ་རེད། ཨ་ནི་སོང་ཙང་ང་རང་ཚོ་རྒྱ་གར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ནད་གཞི་གི་གནས་བབ་ཊི་བི་གློ་ནད་ཊི་བི་གི་ནད་གཞི་གི་གནས་བབ་འདི་ག་འདྲས་འདྲ་ཆགས་བསྡད་ཡོད། ད་དེ་གློ་ནད་ཊི་བི་འདི་ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་ཞིག་མ་རེད། ད་ལྟའི་ཆ་ལ་སྤྱིར་འཛམ་བུ་གླིང་ཡོངས་ལ་རེད་བ། དམིགས་བསལ་གྱི་ཡར་རྒྱས་འགྲོ་བཞིན་པའི་ཅིག་རྒྱལ་ཁབ་ཚོ་ཡོད་རེད་བ། ད་དེ་ནང་ལ་རྒྱ་གར་ཡང་ཚུད་ཀྱི་ཡོད་རེད། དེ་ཚོའི་ཅིག་རྒྱལ་ཁབ་ནང་ལོགས་ལ་ཊི་བི་གི་གྲངས་ཀ་དེ་ཧང་སང་ཡ་གི་མཐོ་བོ་རེད། ད་ལྟ་དེ་ཐོག་ལ་ཡ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ལོ་ལྟར་རེ་བཞིན་གྲངས་ཐོ་ཞིག་བཏོན་ཡོང་གི་ཡོད་རེད་བ། གྲངས་ཐོ་དེ་ཚོ་ནང་ལོགས་ལ་ཡ་ལོ་རེ་རེ་ལ་མི་ཧ་ལམ་འཛམ་བུ་གླིང་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། ས་ཡ་10ཊི་བི་ན་མཁན་ཡོང་གི་ཡོད་རེད། ལོ་རེ་རེ་ལ་རེད་ད་རེད་བ། ཨ་ནི་ཊི་བི་རྐྱེན་པས་ཀྱི་ནད་གཞི་འདི་རྐྱེན་པས་ཀྱི་ལོ་ལྟར་རེ་བཞིན་མི་ས་ཡ་གཅིག་དང་ཕྱེད་ཀ་འབུམ་15འདས་གྲོངས་སུ་འགྲོ་གི་ཡོད་རེད། ཉི་མ་གཅིག་ལ་མར་སྡོམ་ཞིག་བརྒྱབ་པ་ཡིན་ན་ཉི་མ་གཅིག་ལ་ཊི་བི་ན་མཁན་སྟོང་ཕྲག་20་རྩ་གྲངས་ཆགས་ཀྱི་ཡོད་རེད། ཉི་མ་གཅིག་ལ་མི་4000འདས་གྲོངས་སུ་འགྲོ་གི་ཡོད་རེད་བ། དེ་དང་འདྲ་བའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་རྒྱ་གར་ནང་ལ་གནས་སྡོད་ཡོད་རེད་བ། རྒྱ་གར་ནང་ལོགས་ལ་སྤྱིར་འཛམ་བུ་གླིང་ཡོངས་ཀྱི་ཨ་ནི་ཊི་བི་གི་ད་བརྒྱ་ཆ་ཐོག་ནས་མར་ཞུ་བ་ཡིན་ན་25%ཊི་བི་ནད་པ་རྒྱ་གར་རང་ལ་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་རྒྱ་གར་ཁོར་ཡུག་དེ་འདྲ་ཞིག་ལ་བསྡད་ཀྱི་ཡོད་རེད། འགོས་ནད་ཅིག་རེད། ཨ་ནི་ཕར་ཚུར་ཁྱབ་སྤེལ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། དེ་གཞིར་བཟུང་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སྔོན་མ་ལོ་10་15དགེ་བཤེས་དགེ་བཤེས་བལྟས་པ་ཡིན་ན། དེའི་སྐབས་སུ་2010་12དེ་བར་ཊི་བི་གི་དཀའ་ངལ་དཔེ་ཆེན་པོ་རེད། འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ནང་ལོགས་ལ་ཡ། ད་དེའི་སྐབས་སུ་ང་ཚོ་མི་འབོར་བོད་ལ་ཡ་བཙན་བྱོལ་ནང་ལོགས་རྒྱ་གར་ནང་ལ་གནས་པའི་བཙན་བྱོལ་ནང་ལོགས་ལ་ཡ་མི་ཧ་ལམ་འབུམ་གཅིག་ཡོད་པ་འདྲ། དེ་ཚོ་ནང་ལོགས་ལ་ཡ་ཊི་བི་གི་གྲངས་ཀ་ལོ་ལོ་ལ་ཡ་500་600དེ་འདྲའི་ཚད་མཐོ་པོ་དེ་འདྲའི་ཐོན་ཡོང་གི་ཡོད་རེད་བ། བརྒྱ་ཆ་ནང་ལ་ཕབ་ན་ཧང་སང་ཡ་མཐོ་པོ་རེད། ད་དེའི་སྐབས་སུ་ང་ཚོའི་གི་སྤྱིར་འཛམ་གླིང་ལ་གནས་སྟངས་ག་འདྲ་རེད་དོ། རྒྱ་གར་ལ་གནས་སྟངས་ག་འདྲ་རེད་དོ། དེའི་སྐབས་སུ་བསྡུར་བ་ཡིན་ན་ང་ཚོའི་གི་ཊི་བི་གི་གྲངས་ཀ་དེ་ལྡབ་དྲུག་གིས་མང་ང་ཡོད་རེད། འཛམ་གླིང་དང་ཅིག་བསྡུར་བ་ཡིན་ན་རེད་བ། རྒྱ་གར་ལས་ལྡབ་གསུམ་གྱིས་མང་ང་ཡོད་རེད། རེད་དེ་ཡིན་པ་ཡིན་ནའི་ད་ཉེ་བའི་ཆར་ལ་ཡ་ད་ལོ་10་15ནང་ལོགས་ལ་ཡ་ད་ཅིག་མང་པོ་ཅིག་ཚོགས་པ་ད་འཕྲོད་བསྟེན་ཅིག་ལས་ཁུངས་ལྷན་ཁང་རེད། ད་ག་ནང་བཞིན་དེ་ཚོགས་སྡེ་ཁག་ལ་ཡ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་བ། སྨན་ཁང་རེད། ཁོ་རང་ཚོ་གིས་ད་ཅིག་དེ་ཐོག་ལ་ཡ་ལས་གཞི་མང་པོ་ཅིག་སྤེལ་ཡོད་རེད་བ། ཊི་བི་སྔོན་འགོག་ཐོག་ལ་རེད། ཡང་ཅིག་ཁ་ཡོད་ལག་ཡོད་ཀྱི་ཕར་དགོན་སྡེ་ཁག་རེད། སློབ་གྲྭ་ཁག་ལ་ཕྱིན་བྱས་ཊི་བི་བརྟག་དཔྱད་བྱས་བྱས་སྨན་བཅོས་ཡག་པོ་བྱས། དེ་གི་རྐྱེན་པས་ཀྱིས་ད་ལྟའི་ཆ་ལ་ཊི་བི་གི་གནས་སྟངས་གང་ལ་གང་འཚམ་ཡར་རྒྱས་ཕྱིན་ཡོད་རེད། བདེ་ལེགས་སྨན་ཁང་གི་གྲངས་ཐོ་ཅིག་མར་ཞུ་བ་ཡིན་ན་རེད་བ། 2015དེ་བར་ང་ཚོ་བདེ་ལེགས་སྨན་ཁང་ལ་ལོ་ལྟར་རེ་བཞིན་མི་ཊི་བི་ན་མཁན་200ལྷག་ཙམ་སླེབས་ཀྱི་ཡོང་གི་འདུག་ད་ད་ལྟའི་ཆ་ལ་འདས་པའི་ལོ་གཉིས་ནང་ལོགས་ལ་གྲངས་ཀ་དེ་ཧང་སང་བརྒྱ་ཆ་50མར་ཉུང་རུ་ཕྱིན་བྱས་70 80མ་གཏོགས་ཆགས་མི་འདུག་སྤྱི་ཡོངས་ནས་ཅིག་མར་གཟིགས་པ་ཡིན་ན་གནས་སྟངས་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ད་ལྟ་སྤྱིར་འཛམ་གླིང་ཡོངས་ལ་ཊི་བི་རྩ་མེད་བཏང་ཡས་ཀྱི་ད་འཆར་གཞི་ཞིག་བང་བསྒྲིགས་བཞག་ཡོད་རེད་བ། རྩ་མེད་བཏང་ཡས་ཀྱི་འཆར་གཞི་ཞིག་བང་བསྒྲིགས་ཡས་ལ་ཡང་ཅིག་དཀའ་ལས་འབད་བརྩོན་དུ་མ་སོང་ན་ཅིག་འཐད་པ་བྱེད་དགོས་ཡ་དང་ཡང་ཚང་མ་མཉམ་རུབ་ཐོག་ནས་ལས་ཀ་བྱེད་ཡས་དེ་གནད་འགག་ཆེན་པོ་རེད་ཤག་ལགས་ལགས། དེ་ནས་ད་ལྟ་ནད་གཞི་འདི་ཡང་མ་འགོས་ཡའི་ཆེད་དུ་ཡང་ཕྱི་ལུགས་དང་ནི་གསོ་བ་རིག་པ་གཉིས་ཀའི་ཐོག་ནས་ཡང་ཐབས་ལམ་ག་རེ་ཡོད་རེད། འདི་དང་མཉམ་དུ་ཡང་ཆམ་ནད་ལྟ་བུ་གི་ནད་གཞི་ཅིག་ཡོད་པ་ཡིན་ན་འདི་ཡང་གློ་ནད་ཊི་བི་ལ་ཡང་མ་འགྱུར་བའི་ཆེད་དུ་ཡང་ཐབས་ལམ་ག་རེ་ཡོད་རེད། དེ་ཨེམ་ཆི་ལགས། སྤྱིར་བཏང་ནི་ད་ད་ལྟའི་ཆ་ལ་ང་ཚོ་གློ་བའི་ལ་དམིགས་སུ་བཀར་ནས་འདི་ཞུས་པ་འདྲ་ཅིག་ཡིན་ན། ད་གཙོ་བོ་འདི་ང་རང་ཚོ་དེ་ཆམ་པ་ཡུན་རིང་པོ་བརྒྱབ་པ་ལ་སོགས་པ་དེ་འདྲ་བྱུང་ན། ཨ་ནི་གཟུགས་པོ་ནང་ལོགས་ཀྱི་ནང་ལོགས་ལ་འཁྲུག་གཞི་ཤུགས་ཆེན་པོ་ཅིག་ཐེབས་ནས་ཨ་ནི་ན་ཚ་མང་པོ་ཅིག་ཡར་ལངས་ཡོང་གི་ཡོད་རེད་བ། འདི་གི་གཙོ་བོ་ཆམ་པ་བརྒྱབ་དུས་ང་ཚོ་ཕལ་ཆེ་བ་ང་རང་ཚོ་གློ་བ་ལ་གནོད་སྐྱོན་ཤུགས་ཆེན་པོ་ཅིག་ཕྱིན་དུས། འདི་གི་རྐྱེན་པས་ནད་ཡམས་འདི་དུས་ཐོག་ལ་མ་བཅོས་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཆམ་ནད་ཕོག་པའི་སྐབས་སུ་གློ་ལ་སོགས་པ་བརྒྱབ་པའི་སྐབས་སུ་ཨ་ནི་སོ་སོའི་ངོས་ནས་འགན་འཁུར་ནས་ཨ་ནི་ཁ་རས་གོན་ཡ་ལ་སོགས་པ་རེད་བ། དེ་འདྲའི་མ་བྱས་པ་འདྲ་ཅིག་ཡིན་ན་ཨ་ནི་མི་དང་སྤྱི་བཏང་ནས་ང་རང་ཚོ་ཚང་མ་ལ་ཊི་བི་གི་ནད་འབུ་འདི་ང་རང་ཚོ་ཚང་མ་ལ་བདེ་ཐང་སྐབས་སུ་འདི་ཚང་མ་གནས་བསྡད་ཡོད་རེད་བ། ད་ང་ཚོ་གཟུགས་པོ་ཟུངས་སྟོབས་འདི་ཚོ་ཡག་པོ་ཡོད་པའི་སྐབས་སུ་ནད་འབུ་འདི་ལམ་སང་ཡར་ལངས་ཐུབ་ཀྱི་ཡོད་མ་རེད་བ། ད་འདི་ཡིན་དུས་དེའི་སྐབས་སུ་ཨ་ནི་ཆམ་ནད་ཕོག་པ་དང་ལ་སོགས་པ་དེ་འདྲའི་གི་ཉེ་འཁོར་དེ་བ་ལ་བསྡད་པ་འདྲ་ཅིག་ཡོད་ན་དེ་འདྲ་ལ་ཡང་ཆམ་པ་ལ་སོགས་པ་དེ་ཚོ་ཕོག་ལས་སླ་པོ་ཡོང་ཡ་བྱས། ད་ག་ནང་བཞིན་གྱི་དུས་ཐོག་ལ་བཅོས་དགོས། ད་གསོ་བ་རིག་པའི་ངོས་ནས་ད་ཆམ་ནད་སྔོན་འགོག་ཆེད་དུ་ང་རང་ཚོ་འཕྲོད་བསྟེན་ལ་སོགས་པ་རེད་བ། ད་ག་ནང་བཞིན་གྱི་སྨན་མང་པོ་ཅིག་ཡོད་རེད་བ། དེ་ཚོ་སྨན་བཅོས་དུས་ཐོག་ལ་གནང་ཡ་ལ་སོགས་པ་བྱས། ཨ་ནི་ད་གལ་སྲིད་དོ་བདག་གཅིག་ལ་ཊི་བི་ད་གློ་གཅོང་གི་ད་ནད་དེ་ངོས་འཛིན་པ་འདྲ་ཅིག་ཡིན་ན་ཨ་ནི་སོ་སོ་གིས་དང་དུ་བླངས་ནས་ར་འགན་འཁུར་ནས་ད་ཁ་རས་གོན་ཡ་ལ་སོགས་པ་ར། ཨ་ནི་སྨན་བཅོས་དེ་ཚོ་དུས་ཐོག་ལ་གནང་ཡ། ད་ག་ནང་བཞིན་གྱི་སྨན་དེ་ཚོ་དང་པོ་ནས་ད་གློ་གཅོང་གི་ནད་གཞི་དེ་ངོས་འཛིན་བྱུང་ཚེ་ར་སྨན་དེ་ཚོ་ཉི་མ་གཅིག་ཀྱང་མ་ཆད་པ་བྱས་ནས་ར། དེ་འདྲ་བྱས་ནས་སྨན་དེ་ཚོ་མཆོད་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ད་ག་ནང་བཞིན་གྱི་སོ་སོའི་གནས་ས་ཅིག་ཡོད་ར། བཞུགས་ས་ག་བ་ཡིན་ན་དེ་ལ་གཙོ་བོ་དེ་ད་ང་ཚོ་གི་རླུང་འགྲོ་ཡག་པོ་དགོས་རེད་བ། རླུང་དེ་ཚོ་དེ་ཡག་པོ་དགོས་ཡོང་དུས་ཨ་ནི་མཁའ་རླུང་གཙང་མ་དེ་འདྲ་ལ་སོ་སོའི་ངོས་ནས་ཨ་ནི་ཞོགས་པའི་སྔ་དྲོ་ཡར་ལངས་ནས་ཨ་ནི་དབུགས་སྦྱོང་བྱེད་ཡ་ལ་སོགས་པ་རེད་བ། དེ་འདྲའི་གནང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཟས་བཅུད་ལྡན་པ་དེ་འདྲ་གི་ཨ་ནི་ཞལ་ལག་དེ་ཚོ་བསྟེན་ཡ་ལ་སོགས་པ་རེད་བ། ཨ་ནི་གཙོ་ཆེ་ཤོས་གཅིག་དེ་ད་སེམས་པ་དེ་རེད་ཤག་རེད་བ། ད་དེ་མང་པོ་ཅིག་ད་ང་ཚོ་གི་གློ་གཅོང་ནད་གཞི་དེ་ཨ་ནི་ངོས་འཛིན་བྱུང་ཚེ་ད་སེམས་པ་ལ་རྣམ་རྟོག་མང་པོ་ཅིག་བྱིན་ནས་ཨ་ནི་མང་པོ་ཅིག་ད་སེམས་ཁྲལ་རང་གི་རྐྱེན་པས་ཡང་ན་ཚ་དེ་ག་ལབ་རེད། སྨན་བཅོས་གནང་བ་འདྲ་ཅིག་ཡིན་ནའི་གས་ད་མྱུར་པོ་མ་བྱུང་ཡ། ག་ཞེ་ན་འདི་གི་ད་སེམས་པ་ལ་སེམས་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་དུས་ད་ལུས་དང་སེམས་དེ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་དེ་འདྲའི་ལ་སོགས་པ་གི་ཡང་སོ་སོའི་ངོས་ནས་དོ་སྣང་གནང་ཡ་ལ་རེད་བ། དེ་འདྲའི་ཅིག་གནང་ཐུབ་ན་ཨ་ནི་ང་རང་ཚོ་གསོ་བ་རིག་པའི་ངོས་ནས་སློབ་གསོ་རྒྱག་ཡ་ལ་སོགས་པ་རེད་བ། དེ་འདྲའི་བྱས་ཨ་ནི་དེ་འདྲའི་གནང་ཐུབ་ན་ཨ་ནི་ན་ཚ་མང་དེ་འདྲའི་དཔེ་ཆ་བཞག་ན་ད་འགོས་རིགས་ཀྱི་ད་ལྟའི་ཆ་ལའང་ད་གློ་གཅོང་ཊི་བི་ནད་གཞི་དེ་འདྲའི་རིགས་ནི་ང་ཚོ་གིས་ད་སྔོན་འགོག་བྱེད་ཐུབ་ཡ་དང་རེད་བ། དེ་འདྲའི་ཅིག་བཟོས་ཨ་ནི་གཅིག་དེ་ང་ཚོ་ད་གསོ་བ་རིག་པ་ནང་ལོགས་ལ་ད་རྟག་ཏུ་ཕན་པའི་ཟས་དང་སྤྱོད་ལམ་རྣམས་ཉམས་ལྡན་བསྟེན་ན་ཨ་ནི་ནད་དེ་འབྱུང་མ་རེད་ཟེར་ནས་གསུངས་བཞག་ཡོད་ར། འདི་ཡིན་དུས་ད་དུས་རྟག་ཏུ་རེད་བ། མ་ན་གོང་ནས་སོ་སོའི་ངོས་ནས་ཨ་ནི་ཕན་པའི་སོ་སོ་གི་ད་མི་ཚང་མ་གཟུགས་པོ་རང་བཞིན་དང་ཁམས་མ་འདྲ་བ་ཡོད་དུས་རེད་བ། ཕོ་བའི་གི་མེ་དྲོད་དེ་མ་འདྲ་ཡོད་དུས་སོ་སོ་ལ་ཕན་པའི་ཟས་དང་སྤྱོད་ལམ་དེ་ཚོ་ཚུལ་བཞིན་དུ་བསྟེན་ཐུབ་པ་འདྲ་ཅིག་ཡིན་ན་ཨ་ནི་ཊི་བི་ལ་སོགས་པ་ནད་གཞི་མང་པོ་ཅིག་ང་ཚོ་གིས་སྔོན་འགོག་བྱེད་ཐུབ་པའི་གི་ང་རང་ཚོ་ལ་ནུས་པ་དེ་ཡོད་རེད་རེད་བ། འོ་དེ་ཚོ་གནང་ཐུབ་ན་ཨ་ནི་ཕན་གྱི་རེད་ཟེར་ནས་ཞུ་ཡ་ཡིན་ལགས། སྨན་པ་བསོད་ནམས། ད་ག་རང་རེད། ད་ཅིག་ཊི་བི་འགོས་ནད་ཅིག་ཡོང་དུས་སྐབས་སུ་སྔ་ས་ནས་དེ་ཐོག་ལ་ཡང་སྔོན་འགོག་བྱེད་ཡ་དེ་ཚོ་ཐབས་ལམ་ཡག་པོ་ཅིག་གནང་ཡ་བྱས་ཁ་ཡོད་ལག་ཡོད་ཀྱི་རེད་བ། ཨ་ནི་ཊི་བི་ནད་པ་ཅིག་ཡིན་པ་ཡིན་ནའི་ད་ཅིག་ལོ་མང་པོ་ཅིག་བརྒྱབ་ཡོང་དམིགས་བསལ་གྱི་གློ་ནད་རེད་བ། གློ་ནད་རིགས་དེ་ཚོ་ནང་ལོགས་ལ་ཡ་ད་སྨན་བཅོས་མ་བྱས་པའི་འདུག་སྤྱི་ཚོགས་ནང་ལྷག་བསྡད་པ་ཡིན་ན་རེད་བ། དཔེ་མཚོན་ན་ཁྱིམ་ཚང་ནང་ལོགས་ལ་ཡ་པཱ་ལགས་དེ་ཊི་བི་ནད་པ་བྱས། ཨ་ནི་ཡང་ཅིག་སྡུག་རུས་བརྒྱབ་བྱས་སྨན་ད་སོ་སོས་ཉོས་ཟ་བྱས་རེད་བ། སྨན་ཁང་ལ་སྟོན་ག་མ་འགྲོ་དེ་འདྲས་ཤིག་གནང་བསྡད་པ་ཡིན་པ་ཡིན་ན། ཨ་ནི་རིམ་པས་ནང་མི་ཚང་མ་ལོག་ལ་འགོས་ཡས་ཀྱི་ཉེན་ཁ་ཆགས་ཡོང་གི་ཡོད་རེད། བྱས་ཙང་ཊི་བི་གི་ནད་རྟགས་ཐོན་པ་དང་ལམ་སང་ད་ཅིག་ཉེ་འགྲམ་ལ་སྨན་ཁང་ཡོད་ནའི་རེད། ཨེམ་ཆི་ཡོད་པ་ཡིན་ནའི་བསྟེན་གཏུག་གནང་དགོས་ཡ་དང་བརྟག་དཔྱད་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡ་ཊི་བི་ན་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ད་ཉིན་མ་མང་པོ་རིང་ལ་ཡ་ནད་པ་དེ་མཉམ་དུ་ཤི་བ་རེད་བ། ད་ཊི་བི་འགོས་ནད་ཡོང་དུས་སྐབས་སུ་ཁྱིམ་ཚང་ད་ནང་ལོགས་ནང་མི་ཡོད་རྒྱུ་ཚང་མ་ལོག་ལ་འགོས་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་བརྟག་དཔྱད་གནང་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། བརྟག་དཔྱད་བྱས་རྗེས་ཨ་ནི་ནད་རྟགས་མེད་པ་ཡིན་ནའི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་བ། ནད་རྟགས་དེ་ལས་སླ་པོ་ལམ་སང་ཐོན་གྱི་མ་རེད། ཨ་ནི་ཁ་ཤས་གློ་བ་ནང་ལ་ཧ་གོ་གི་རེད། ཁ་ཤས་ཁ་ལུད་བརྟག་དཔྱད་ཧ་གོ་གི་རེད། དེ་ཚོ་ནང་ལ་གཙང་མ་གཙང་རྐྱང་ཡིན་པ་ཡིན་ན་ཡང་གཟུགས་པོ་ནང་ལོགས་ལ་ཊི་བི་གི་འབུ་དེ་འཛུལ་ཡོད་མེད་ལྟ་ཡ་ཅིག་ཡོད་རེད་བ། མི་ཁ་ཤས་ལ་ཡ་དེ་ནང་དབྱིན་སྐད་ནང་ལེ་ཊེན་ཊི་བི་ལབ་ཀྱི་ཡོད། ད་དེང་སང་འདི་ཐོག་ལ་ཡ་དོ་སྣང་ཧང་སང་ཡ་གི་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད་བ། ལེ་ཊེན་ཊི་བི་ད་ཅིག་བརྟག་དཔྱད་བྱས་ཏེ་ང་ཚོ་ལག་པའི་གི་ལག་པ་གཡོན་མའི་གི་པགས་པ་ལ་ཁབ་རྒྱག་ཡས་ཅིག་ཡོད་རེད། ཡང་ཅིག་ཁྲག་བརྟག་དཔྱད་རྒྱུན་བྱས་ཡོད་རེད་བ། ང་ཚོ་མང་ཆེ་བྱས་ཏེ་ལག་པ་ལ་ཁབ་རྒྱག་བྱས་ཏེ་ཁབ་རྒྱབ་བྱས་ཨ་ནི་ཊི་བི་ནད་འབུ་དེ་གཟུགས་པོ་ནང་ལ་འཛུལ་ཡོད་མེད་ཧ་གོ་གི་རེད། འབུ་དེ་ཡོད་པ་ཡིན་ན་ཨ་ནི་སྨན་བཅོས་གནང་ན་སྨན་བཅོས་ལ་ད་སྔོན་འགོག་སྨན་བཏང་ཡ་ཡོད་རེད་བ། ཊི་བི་ད་མ་ན་ཡ་གི་སྔོན་འགོག་སྨན་བཏང་ཡ་དེ་ཅིག་བཏང་ཐུབ་པ་ཡིན་ན་མ་འོངས་པ་ནད་འབུ་དེའི་རྐྱེན་པས་ཀྱི་ཊི་བི་ན་གི་མ་རེད། དོ་གཟུགས་པོ་ནང་ལྷག་བསྡད་པ་ཡིན་ན་ད་གཞུག་མ་ལོ་ཡ་ཆེན་པོ་བྱས་ཨ་ནི་དེ་མཉམ་དུ་ན་ཚ་འདྲ་མིན་སྣ་ཚོགས་ད་དེང་སང་ཅིག་ཟས་སྤྱོད་གོམས་གཤིས་ཡག་པོ་མ་བསྟེན་པའི་རྐྱེན་གྱིས་ན་ཚ་མང་པོ་ན་ཡ་ཞིག་འདུག་ཟ་ཁུ་གཅིན་སྙིའི་ན་ཚ་རེད། མཁལ་མའི་གི་ན་ཚ་རེད། ཁྲག་ཤེད་དེ་འདྲའི་སྐབས་སུ་ཡང་གཟུགས་པོ་གི་གནས་སྟངས་དེ་སྔོན་འགོག་ནུས་པ་དེ་མར་ཅིག་ཉམས་བྱས་འབུ་དེ་ངར་ཆེ་རུ་ཕྱིན་ཨ་ནི་དངོས་གནས་དྲང་གནས་ཊི་བི་ན་ཚ་ན་ཡ་གི་ཉེན་ཁ་ཆགས་ཀྱི་ཡོད་རེད་བ། བྱས་ཙང་ དེ་འདྲས་ཅིག་ཁྱིམ་ཚང་ནང་ལོགས་ལ་དང་སོ་སོ་ཅིག་གྲོགས་པོ་གྲོགས་མོ་བར་ལ་ཊི་བི་ནད་པ་མཉམ་དུ་འབྲེལ་བ་བྱུང་ཡོད་ན་རེད་བ། གཤིབ་ཡོད་ན་སོ་སོ་ལ་ཊི་བི་ཡོད་མེད་བརྟག་དཔྱད་ངེས་པར་དུ་གནང་དགོས་དེ་རེད། ཨ་ནི་གཞན་པའི་ནམ་ཞག་རྒྱུན་དུ་སོ་སོའི་གཟུགས་པོ་རེད་བ། ལུས་སྦྱོང་རེད། ཟས་ཅིག་བཅུད་ལྡན་པ་རེད། འཕྲོད་བསྟེན་དང་མཐུན་པ་དེ་འདྲས་གནང་དགོས་ཅིག་གནད་འགག་ཆེན་པོ་རེད། ཨ་ནི་མི་རྒན་པ་ཚོ་ཡིན་པ་ཡིན་ན། སྔོན་འགོག་གི་ད་སྔོན་ཁབ་དེ་འདྲ་ཡོད་རེད་བ། ལོ་60་བརྒལ་མཁན་ཚོ་ལ་ཡ། ནམ་ཞག་རྒྱུན་དུ་གཅིན་སྙི་ནད་པ་ཚོ་ཡིན་པ་ཡིན་ན་ཨེམ་ཆི་ད་དུས་ཚོད་ལ་བསྟེན་གཏུགས་བྱེད་ཡ་དང་། མཉམ་དུ་སོ་སོ་གསོལ་སྨན་དེ་འདྲ་མཆོད་ཀྱི་ཡོད་ན་དེ་དུས་མ་ཆད་པ་བྱས་མཆོད་ཡ་གནད་འགག་ཞིག་མཐོང་གི་འདུག། དེ་ནས་ད་ལྟ་སྨན་བཅོས་སྐོར་ལ་ཞུ་བ་ཡིན་ན་ད་ཕྱི་ལུགས་སྨན་གྱི་ཐོག་ནས་ཡང་གློ་ནད་ཊི་བི་གི་ནད་གཞི་དེ་ལ་ཡང་སྨན་བཅོས་ཀྱི་བརྒྱུད་རིམ་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ཡང་སྨན་བཅོས་ཀྱི་ཐད་ལ་ཡང་ཡར་རྒྱས་ག་འདྲས་ཕྱིན་ཡོད་རེད། འདི་དང་མཉམ་དུ་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་ད་ལྟ་ཊི་བི་གི་ནད་གཞི་གི་འདི་ཨ་ནི་ཕྱི་ལུགས་དང་ཨ་ནི་གསོ་རིག་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཡང་བསྟེན་གཏུགས་གནང་ན་འགྲིག་གི་ཡོད་རེད་ཡོད་མ་རེད། འདི་སྒང་ལ་ཅིག་གསུང་རོགས། ད་ཊི་བི་འདི་ད་ལྟའི་ཆ་ལ་ཡ་ཊི་བི་རིམ་པ་དང་པོ་དང་གཉིས་པ་བྱས་བྱས་དབྱེ་བ་ཕྱེ་བཞག་ཡོད་རེད་བ། དེ་སྔོན་ཡིན་པ་ཡིན་ན་རིམ་པ་གསུམ་པ་བཞི་པ་དེ་འདྲའི་ཅིག་ཐ་སྙད་མང་པོ་ཡོད་རེད། ཡིན་པ་ཡིན་ནའི་གོ་ལས་སླ་བོ་ཐོག་ནས་ཨ་ནི་འདུག་སེ་དབྱེ་བ་སྐོར་ནས་ཅིག་དེ་གཏན་འབེབས་གནང་རྒྱུ་དེ་འདྲ་རེད་ཤག། རིམ་པ་དང་པོ་ནང་ལོགས་ལ་ཡ་ད་སྨན་བཏང་དགོས་ཡ་གི་ཊི་བི་སྨན་ཁག་བཞི་ཡོད་རེད་བ། ཊི་བི་ནད་འབུ་དེ་ལ་ཡ་སྨན་བཞི་དེ་གི་ཁ་གཏད་བཅག་ཐུབ་ཀྱི་ཡོད་རེད་བ། སྨན་བཞི་དེ་བཏང་པ་ཡིན་ན་རིམ་པ་དང་པོའི་གི་ཊི་བི་ནད་འབུ་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་རིམ་པས་ད་སྨན་བཏང་ཚར་བའི་རྗེས་ལ་ཡ་ཟླ་བ་6་སྨན་བཏང་དགོས་ཀྱི་ཡོད་རེད། བཏང་ཚར་བའི་རྗེས་ལ་སངས་དྲག་འགྲོ་གི་ཡོད་རེད་ན་ཚ་རེད་བ། དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། སྨན་ཚོ་ད་ཅིག་ཞེ་དྲག་ཟུར་ཕོག་ཚབས་ཆེན་པོ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་རིམ་པ་གཉིས་པ་དེ་ཏོག་ཙམ་ཁོ་དཀའ་རྙོག་ཆེན་པོ་ཅིག་རེད། ནད་འབུ་ཡིན་པ་ཡིན་ནའི་ཁོ་ངར་ཆེ་རུ་ཕྱིན་བྱས་མཁྲེགས་པོ་འདྲ་ཆགས་ཏེ། རིམ་པ་དང་པོ་གི་སྨན་བཞི་གིས་ཕན་གྱི་མ་རེད་རེད་བ། བྱས་ཙང་སྨན་ཡང་ད་སྣོན་པ་རྒྱབ་ཡས་བྱས་ཤུགས་ཆེ་རུ་བཏང་ཡས་རེད། དུས་ཚོད་ཡང་ད་ཟླ་བ་6་མ་ཡིན་པ་བྱས་ཉུང་མཐའ་ལ་ལོ་1་དང་ཕྱེད་ཀ་དེ་འདྲ་བཏང་དགོས་ཀྱི་ཡོད་རེད། ཁ་ཤས་ལ་ལོ་2་དེ་འདྲ་བཏང་དགོས་ཡས་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག། བྱས་ཙང་སྨན་ཐོག་ནས་སྨན་ཚོ་དེ་ཤུགས་ཆེན་པོ་ཡོང་དུས་སྐབས་སུ་ཡང་ཟུར་ཕོག་ཡང་མང་པོ་ཡོད་རེད་བ། བྱས་ཙང་ད་སྨན་བཏང་པ་ཡིན་ན། སྨན་བཏང་ཤོས་རེད་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་དེ་ཟུར་ཕོག་རྐྱེན་པས་ཀྱི་ཡིན་པ་ཡིན་ནའི་ཕྱིས་སུ་དུས་ཚོད་ཏག་ཏག་བཏང་པ་ཡིན་ན་ན་ཚ་སངས་དྲག་འགྲོ་ཡས་ཀྱི་ཁོ་ནད་གཞི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གོང་དུ་ཨེམ་ཆི་ལགས་ཀྱིས་ཞུ་རྒྱུ་བདེན་པ་རེད། ད་ལྟ་སྨན་བཏང་ཡོང་དུས་སྐབས་སུ་ཟུར་ཕོག་དེ་འདྲ་མང་པོ་ཞིག་འཕྲད་ཡོང་གི་འདུག། དམིགས་བསལ་གྱི་ཁོ་སྨན་ཚང་མ་མཆིན་པའི་བརྒྱུད་ནས་མར་ཞིག་འགྲོ་གི་ཡོད་རེད་བ། མཆིན་པ་ལ་ཡང་གཉན་ཁ་རྒྱག་ཡ་དང་ཡང་ཅིག་ལག་པ་རྩ་ལ་ཡང་གཉན་ཁ་རྒྱབ་ཡ་དང་ཨ་ནི་ཁ་ཤས་ཡང་སེམས་ཁམས་ཐོག་ནས་ཡང་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་འདུག། ད་ན་ཚ་ཅིག་རྒྱུན་རིང་པོ་ཞིག་རེད་བ། སློབ་ཕྲུག་ཅིག་ཡིན་པ་ཡིན་ན་སློབ་སྦྱོང་ལ་འཐུས་ཤོར་ཤོར་གྱི་ཡོད་རེད། ལས་བྱེད་ཅིག་ཡིན་པ་ཡིན་ནའི་ཁོ་སོ་སོའི་གི་འཚོ་བའི་དོན་དག་ལ་རེད་བ། ད་གསོལ་ཕོགས་དེ་འདྲ་ཏག་ཏག་རག་གི་ཡོད་མེད་ལས་ཀ་ནས་དགོངས་པ་ཞུ་དགོས་འཁེལ་གྱི་ཡོད་རེད། དེ་འདྲའི་གི་རྐྱེན་པས་ཀྱི་ཡང་ཅིག་སེམས་ཁམས་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་ཡོད་རེད། དེ་འདྲའི་གནས་སྟངས་འོག་ལ་ད་ཟུང་འབྲེལ་གྱི་རེད་བ། ཨེམ་ཆི་ལགས་ཞུ་བ་ནང་བཞིན་བོད་རྒྱ་སྨན་ལ་དམིགས་བསལ་གྱི་ད་ཟུར་ཕོག་ཅིག་ཁོ་ཁ་གཏད་བཅག་ཡ་གི་སྨན་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཅིག་སྨན་རྩིས་ཁང་གི་ཨེམ་ཆིའི་ལམ་སྟོན་འོག་ལ་ཡང་སྨན་བཏང་དགོས་རེད། ད་ག་ནང་བཞིན་སྒོམ་དང་དེ་ལུས་སྦྱོང་རེད། དབུགས་སྦྱོང་རེད། ཚང་མ་རེད་བ། དེ་འདྲས་ད་ཅིག་ཨིན་སྐད་ནང་ལ་ང་ཚོ་holistic care་ལབ་དགོས་རེད་བ། ད་ནད་པ་ལ་ཡ་ད་ཅིག་གང་ཡག་ཡག་ཅིག་སྤྲད་དགོས་ཀྱི་ཡོད་རེད་བ། དེ་འདྲས་གནང་བ་ཡིན་ན་ནི་ད་ན་ཚ་ཚང་མ་གཙང་རྐྱང་དྲག་དགོས་རེད། སེམས་ཁམས་ཐོག་ནས་དཀའ་ངལ་མེད་པ་བྱས། ད་ད་ལྟའི་ཆ་ལ་ལས་གཞི་དེ་འདྲ་ཞིག་སྨན་རྩིས་ཁང་དང་ཟུང་འབྲེལ་གྱི་ད་དེ་འདྲ་ཞིག་འགྲོ་བཞིན་པ་རེད། ང་ཚོ་དེ་བདེ་ལེགས་སྨན་ཁང་གི་ནང་ལ་ཡ། ཨེམ་ཆི་ལགས། ཟུང་འབྲེལ་གྱི་ལས་གཞི་ཐོག་ནས། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་ཉམས་ཞིབ་སྡེ་ཚན་ནས་ཨ་ནི་བདེ་ལེགས་སྨན་ཁང་ལ་ང་ཚོ་ནད་པ་དམིགས་བསལ་གྱི་ད་ཊི་བི་གློ་གཅོང་གི་རེད་བ། MDR stage ད་ཌོག་ཊར་ལགས་ཀྱིས་ད་ཅི་ཞུས་པ་ནང་བཞིན་stage་གཉིས་པ་གི་MDR་གི་ད་གློ་གཅོང་ནད་པ་ད་དེ་ནས་སྨན་བཅོས་གནང་བཞིན་པ་ཚོ་ལ་ང་ཚོས་ཀྱི་ད་Mental Health Project་ར་སེམས་ངལ་གློ་གཅོང་གི་ནད་པ་ལ་སེམས་ངལ་གསོ་བའི་ཨ་ནི་གི་ད་ལས་གཞི་ཅིག་འགོ་བརྩམས་ཡོད་རེད་བ། དེའི་ནང་ལོགས་ལ་ད་སྔར་ལས་བརྩིས་ན་ད་ལྟའི་ཆ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་དང་ད་ག་ནང་བཞིན་གྱི་གོ་རྟོགས། ཨ་ནི་ད་ག་ནང་བཞིན་གྱི་མཐུན་རྐྱེན། ཨ་ནི་དཔལ་འབྱོར་ལ་སོགས་པ་གི་དེ་ཚོ་ཡར་རྒྱས་ཡག་པོ་ཕྱིན་ཡོང་དུས་ནད་གཞི་རྦད་དེ་སྔོན་མ་ལས་བརྩིས་ན་རྦད་དེ་ཉུང་རུ་ད་ཕྱིན་ཡོད་པ་དེ་ང་རང་ཚོ་ད་མངོན་གསལ་དོད་པོ་རེད་རེད་བ། ད་ག་ནང་བཞིན་འོ་འདི་ཡིན་དུས་ད་ང་ཚོས་ཀྱི་འདི་སྐབས་སུ་གསོ་བ་རིག་པ་བྱས་རེད་བ། ད་standard ཊི་བི་སྨན་འདི་དེ་ནས་བཏང་གི་ཡོད་པ་བྱས། ད་ག་ནང་བཞིན་གྱི་སྡེ་ཚན་གཅིག་ནང་ལོགས་ལ་བོད་སྨན་ཨ་ནི་standard ཊི་བི་ཨ་ནི་སྒོམ་ཉམས་ལེན་དེ་འདྲ་ལ་སོགས་པ་གི་ང་ཚོ་གི་ཧ་ད་ཉམས་ཞིབ་ཅིག་ད་ཉེ་ཆར་ཧ་ད་གྲུབ་ཟིན་པ་རེད། འདི་ང་ཚོ་སྙན་ཐོ་འདི་ད་ལྟ་སྟོན་རྒྱུ་རེད། འདི་ནང་ལོགས་ལ་ད་ཨེ་འདྲ་བྱས་ནས་ལྟ་དུས་ནད་པ་ལ་ད་ང་རང་ཚོ་གི་ཁ་ཤས་ལ་ཊི་བི་གློ་གཅོང་ན་བའི་རྐྱེན་གྱིས་ར་ནད་ན་བའི་རྐྱེན་གྱིས་དཔེ་ཆ་བཞག་ན་སློབ་ཕྲུག་ཅིག་ཊི་བི་ནད་འདི་མནར་ཡོད་པ་འདྲ་བྱས་ན་ད་ཁོ་རང་གི་ འཛིན་གྲོགས་གཞན་དང་རོགས་པ་དེ་ཚོ་མཉམ་དུ་ནང་བཞིན་གྱི་ད་སློབ་གྲྭ་དུས་ཚོད་ལ་འགྲོ་མ་ཐུབ་པ་རྐྱེན་པས་ཡང་སོ་སོ་ལ་དཔེ་དངངས་སྐྲག་དང་ཨ་ནི་ཅིག་སེམས་ངལ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ར། ཁ་ཤས་ལ་ཡང་ཨ་ནི་ནང་མི་དང་ཕ་མ་དང་སྤུན་མཆེད་ལ་སོགས་པ་གིས་ཨ་ནི་ག་ལབ་རེད། རྒྱབ་སྐྱོར་ཤུགས་ཆེན་པོ་མེད་པའི་རྐྱེན་གྱིས་ཡང་ཁེར་རྐྱང་ལྷག་པ་ལ་སོགས་པ་ར་དེ་འདྲས་ཀྱི་དཀའ་ངལ་ཡོང་རྒྱུ་དང་དེ་ཚོ་ལ་ད་ང་ཚོ་གི་གྲངས་ཐོ་བསྡུས་བྱས་ཁོ་རང་ཚོ་ལ་དེ་མཉམ་ཞུགས་བྱས་པའི་སྐབས་སུ་ཨ་ནི་ང་རང་ཚོ་གསོ་བ་རིག་པའི་ངོས་ནས་ད་སློབ་གསོ་རྒྱབ་པ་ལ་སོགས་པ་ར། ད་ག་ནང་བཞིན་ཁ་ཤས་ལ་ད་འདི་སྐབས་སུ་ཊི་བི་ན་བའི་དེ་ཁ་ཚོ་ད་གཅོང་ནད་ལབ་དུས་མང་ཕལ་ཆེ་བ་ད་གཟུགས་པོ་དཔེ་སྐམ་པོ་བྱས་ལུས་རིད་པ་ར། ཨ་ནི་མདངས་སྟོབས་དེ་ཚོ་དཔེ་ཞན་པོ་ཡོད་རེད། དེ་ཚོ་ལ་ཨ་ནི་ང་རང་ཚོ་རླུང་གསོ་བའི་གི་ང་རང་ཚོ་གི་གསོ་སྨན་དེ་ཚོ་གནང་ཐུབ་ན་མང་པོ་གཅིག་ལ་ད་གཉིད་འཁྲུགས་བསྡད་པ་དང་ར་སེམས་པ་དཀའ་ངལ་ཡོད་པ་དང་། ད་ག་ནང་བཞིན་གྱི་པགས་པ་དེ་ཚོ་ཡིན་ན་གི་རེག་བྱ་དཔེ་རྩུབ་པོ་འདྲ་བོ་དེ་འདྲ་ཡོད། དེ་ཚོ་ལ་ཡང་ང་ཚོས་རླུང་བཅུག་བྱས་འཇམ་དཔྱད་དེ་ཚོ་ཡོད་ར། དེ་ཚོ་གི་ཡང་ལམ་སྟོན་བྱས་ནས་མང་པོ་གཅིག་ལ་ད་རམ་འདེགས་འདྲ་བོ་བྱེད་ར། སྨན་བཅོས་ཀྱི་རམ་འདེགས་ད་དེང་རབས་ཀྱི་སྨན་ད་སྨན་འགྲོ་བཞིན་པའི་སྒང་ལ་ང་ཚོ་གསོ་བ་རིག་པ་གི་དེ་བྱས། ཨ་ནི་ཁ་ཤས་ལ་ང་ཚོ་གི་ང་རང་ཚོ་དེ་ནས་དགེ་བཤེས་ལགས་ཀྱིས་ཨ་ནི་སྒོམ་ཉམས་ལེན་གྱི་ར་བསླབ་སྒོམ་གྱི་འདི་སློབ་གསོ་འདི་གནང་དུས་མང་པོ་གཅིག་ལ་ཡང་ཕན་ཐོགས་ཆེན་པོ་བྱུང་བའི་གི་ང་ཚོ་དེ་ནས་མངོན་གསལ་དོད་པོ་ཅིག་འདུག་ར། ཨ་ནི་དེ་ནི་དེ་མིན་གྱི་ཨ་ནི་ཁ་ཤས་ལ་ང་ཚོ་གི་ད་suicidal thoughts ཡོད་མཁན་དེ་ཚོ་ལས་ཀྱང་ཡང་འདི་སློབ་གསོ་ལ་སོགས་པ་འདི་བརྒྱབ་ནས་ཨ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་རྒྱུ་དེ་ང་ཚོ་གི་ད་ཤེས་རྟོགས་བྱུང་སོང་ར། འོ་འདི་བྱས་ཨ་ནི་ད་ཕྱི་ལུགས་ཀྱི་ད་རྒྱ་སྨན་བཏང་ནས་ར་སྨན་བཏང་བའི་ཞོར་ལ་ད་ཁ་ཤས་ཀྱི་གཟུགས་པོ་གི་ད་གཅོང་བའི་རྐྱེན་གྱིས་ར་མཆིན་པའི་གི་ལ་ཕོག་ཐུག་ཤུགས་ཆེན་པོ་བྱུང་དུས་ཨ་ནི་དེ་ལ་liver toxicity མང་པོ་ཅིག་ཡོང་དུས་ཨ་ནི་དེ་ལ་དེ་ལས་ཀྱི་ང་ཚོ་སྨན་པ་རྣམས་ནས་ཡང་བོད་སྨན་ལ་ཚུར་བསྟེན་དེ་refer བྱས་ནས་ར། ང་ཚོ་བོད་སྨན་གྱི་ཡང་མཆིན་པའི་གི་དུག་སེལ་ལ་སོགས་པ་ར་liver enzymes དེ་ཚོ་ཡར་སྤེལ་དང་། ད་ག་ནང་བཞིན་གྱི་bilirubin ལ་སོགས་པ་ར་དེ་ཚོ་ཏག་ཏག་ཚད་གཞི་ཏག་ཏག་དེ་ཚོ་བཟོ་ཡས་དང་། ཨ་ནི་ཟུངས་སྟོབས་རྒྱས་དམིགས་བསལ་གྱི་ཁ་ཟས་གདམ་ག་འབད་ཡ་ར། དེ་འདྲ་ལ་ཨ་ནི་ཕན་ཐོགས་ཆེན་པོ་བྱུང་དུས་ཨ་ནི་ཁོ་དུས་ཐོག་ལ་ཡང་རྒྱུན་ལྡན་གྱི་ད་སྨན་བཏང་དགོས་ཡ་དེ་ཚོ་ཨ་ནི་དུས་ཐོག་ལ་བཏང་ཐུབ་པའི་གི་འདྲ་ཡིན་དུས་ད་སྨན་བཅོས་ང་ཚོ་གི་ད་integrative ར་མཉམ་དུ་ད་གཅིག་གིས་གཅིག་ལ་འདྲ་མཉམ་དུ་བྱས་ནས་སྨན་འདི་བཏང་དུས་ནད་པ་ལ་ད་ང་ཚོ་དམིགས་ཡུལ་གཙོ་བོ་དེ་ནད་པ་ལ་ཕན་ཡ་ཡིན་དུས་ཨ་ནི་འདི་སྨན་བཅོས་དེ་ར་integrate བྱས་ནས་སྨན་འདི་ཟུང་འབྲེལ་བྱས་ནས་སྨན་བཏང་ཡ་དེ་ཡིན་ཀྱང་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་བ་དེ་ང་ཚོ་གསལ་པོ་ཤེས་ཐུབ་འདུག་ལགས། ལགས། ནོ་ལགས་སོ། དེ་ནས་གཉིས་ཀ་ལ་བཀའ་འདྲི་ཞུ་ཡ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ཊི་བི་ལས་གཞིའི་འོག་ནས་ཡང་ནད་པ་ཚོ་ལ་ཡང་གཟིགས་རྟོག་ག་རེ་གནང་གི་ཡོད་རེད་ལ་དེ་ཞིག་བཀའ་འདྲི་ཞུ་དགོས་བསམ། ད་སྤྱིར་བཏང་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་དཔེ་ཆ་བཞག་ན་ལྟེ་གནས་ཁང་གཙོ་བོ་ད་ལྟའི་ཆ་ལ་ད་ས་གནས་ཁག་བཞི་ལ་ར། དེ་ད་ལྟ་རྡ་རམ་ས་ལ་ཁུལ་ལ་བདེ་ལེགས་སྨན་ཁང་། ད་ག་ནང་བཞིན་གྱི་ལྷོ་ཕྱོགས་བེ་ལ་ཀུ་པི་གཞིས་ཆགས་གཅིག་བྱས། ཨ་ནི་མོན་གྷོ་གཞིས་ཆགས། ད་ག་ནང་བཞིན་གྱི་བདེ་སྐྱིད་གླིང་ས་གནས་བཞི་ལ་ད་ཊི་བི་གི་ལྟེ་གནས་ཁང་འདྲ་བོ་ཅིག་ཨ་ནི་བྱས་ནས་བཙུགས་གནང་ཞུ། ད་དེ་ལ་ད་གློ་གཅོང་ཊི་བི་ཡོད་ཚད་ར། ད་དེ་མིན་གྱི་ཡང་གློ་གཅོང་གཅིག་པོ་མ་ཡིན་པ་ར། ཊི་བི་གཅོང་ནད་ག་རེ་ཡིན་པ་དེ་ཚོ་ཚང་མ་ཕ་གི་ལ་མཐུན་རྐྱེན་ཨ་འདྲ་བྱས་ནས་སྨན་བཅོས་བསྟེན་གཏུགས་བྱེད་ཆོག་པ་གི་ཨ་ནི་ག་ལོར་མཐུན་རྐྱེན་དང་། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་ད་ང་རང་གི་ཤེས་རྟོགས་ལ་དཔེ་ཆ་བཞག་ན་གློ་གཅོང་ཊི་བི་ཡོད་ཚད་ར་བ། ཨ་ནི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་གཟིགས་ཞིབ་འོག་ལ་ཨ་ནི་75%། ཡང་ན་ཁ་ཤས་ལ་25%ཨ་འདྲས་ཀྱི་ད་སྨན་བཅོས་ལྟ་སྐྱོང་གི་ཨ་འདྲས་མཐུན་རྐྱེན་གནང་དང་གནང་བཞིན་པ་རེད་ཤག་ར་བ། ཨ་ནི་དེ་མིན་གྱི་ཡང་ད་ལྟ་ང་རང་ཚོ་གི་གནས་སྡོད་ལུང་པ་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་ནའི་གི་ཨ་ནི་འདི་ལ་གལ་ཆེ་དོན་ཆེ་བརྩིས་ནས་ཁོ་རང་ཚོ་གི་ད་Nikshay ལབ་ནས་ཨ་འདྲས་ཀྱི་ཁོ་རང་ཚོ་གི་act འདྲ་བོ་ཅིག་བཟོས། འདི་ནང་ལོགས་ལ་ཡང་འཚོ་སྣོན་རྒྱ་གར་གཞུང་གི་འདི་ནང་ལོགས་ལ་སོ་སོ་གི་མཉམ་ཞུགས་བྱེད་ཐུབ་པ་འདྲ་ཅིག་ཡིན་ན་ཡང་འཚོ་སྣོན་གྱི་ཟས་བཅུད་ཀྱི་འཚོ་སྣོན་དང་ཨ་འདྲས་ཀྱི་ཡང་མཐུན་རྐྱེན་དེ་འདྲས་ཀྱི་གནང་གི་འདུག་འོ་འདི་བྱས་ཨ་ནི་སྤྱིར་བཏང་ནི་ད་ཊི་བི་གི་ད་སྨན་དེ་ཚོ་ཚང་མ་རིན་མེད་ཐོག་ལ་རེད། ད་སོ་སོ་གི་ཁུར་བླངས་ནས་གལ་སྲིད་སོ་སོ་ལ་དེ་འདྲས་ཀྱི་ནད་རྟགས་ལ་སོགས་པ་ཨ་འདྲས་བྱུང་ཚེ་ར་བ། ཨ་ནི་འཛེམ་ཟོན་མེད་པའི་ཐོག་ནས་ཨ་ནི་དེང་སང་མཐུན་རྐྱེན་ནི་ཡར་རྒྱས་ཕྱིན་ཡོད་རེད་བ། དེ་ཡིན་དུས་ཨ་ནི་སྨན་བཅོས་དེ་ཚོ་བརྟག་དཔྱད་དུས་ཐོག་ལ་གནང་ཡ་དང་། སྔོན་མ་ཡིན་ན་ད་སྨན་བཅོས་དེ་ཚོ་གི་ད་ཚུལ་བཞིན་དུ་མེད་པ་དང་། ད་ག་ནང་བཞིན་གྱི་ད་དཔལ་འབྱོར་གྱི་རྒྱབ་རྟེན་ལ་བརྟེན་ནས་ར་བ། མང་པོ་ཅིག་ད་ཡང་སྤྱི་ཚོགས་ཀྱི་ག་རེ་ལབ་ཀྱི་ཡོད་ན་ཟེར་བ་དེ་འདྲའི་གི་འཚེར་སྣང་དང་ཨེ་འདྲ་ལ་འཛེམ་ཟོན་རྐྱེན་པས་ཀྱི་མང་པོ་ཅིག་ད་འཐུས་ཤོར་ཨེ་འདྲ་འགྲོ་ཡོད་པ། ད་འདི་ང་རང་ཚོ་སྔོན་མ་ ཕྱི་དེ་ལོགས་ནས་ཅིག་བརྩི་བ་འདྲ་ཅིག་ཡིན་ན། ད་དེ་ཚོ་ཚང་མ་ང་ཚོ་གི་འདི་ནས་ང་རང་ཚོ་ད་ལེགས་ཆ་ལེན་པའི་ལེགས་ཆ་ལེན་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ད་ལྟའི་ཆ་ལ་མཐུན་རྐྱེན་དང་དེ་ཚོ་ཚང་མ་ཡོད་དུས་དེ་ཚོ་སོ་སོ་གིས་ཁུར་བླངས་ནས་རེད་བ། ཤེས་ཡོན་གྱི་འཕྲོད་བསྟེན་གྱི་གོ་རྟོགས་ཀྱི་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་ཡོད་དུས། ཨ་ནི་དེ་ཚོ་ལ་དོ་སྣང་གནང་བྱས། ཨ་ནི་སོ་སོ་གནས་སྡོད་ས་གནས་ག་བ་ཡིན་ན་དེ་ཚོ་ལ་གཞུང་ངོས་ནས་ང་རང་ཚོ་ར་ཨ་ནི་དེ་ཚོ་མཐུན་རྐྱེན་གནང་སྦྱར་ཡོད་རེད། དེ་ཚོ་ལ་ཨ་ནི་སོ་སོ་གིས་བརྟག་དཔྱད་དེ་ཚོ་གནང་ཐུབ་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ཡིན་ནའི་གི་ནང་ལོགས་ལ་གང་ལྟར་2017ལོ་ནས་གང་ལྟར་ཌོག་ཊར་ལགས་ཀྱིས་གསུངས་པ་ནང་བཞིན་གྱི་Zero་TBགི་ལས་གཞི་དེ་ལས་ད་ང་རང་ཚོ་གི་འགན་ཁུར་ནས་སོ་སོས་ཀྱི་འདི་ནང་ལོགས་ལ་མཉམ་ཞུགས་གནང་རྒྱུ་ཅིག་གི་ད་སྤོབས་པ་བྱས་ཡོང་གི་རེད། འདི་ནང་ལོགས་ཁ་ཤས་ན་ད་འདི་གི་སོ་སོ་མི་གང་ཟག་སྒེར་ལ་རག་ལས་ཀྱི་རེད་ར། སོ་སོ་གི་ཁུར་བླངས་ནས་ཨ་འདྲ་བྱས་ནས་སྨན་བཅོས་ཅིག་བྱེད་ག་འགྲོ་བརྟག་དཔྱད་ཅིག་གནང་བ་འདྲ་ཅིག་ཡིན་ན། དེ་ནས་ཀྱི་ད་ནང་མི་ཨ་ནི་ཁོར་ཡུག་ར་གཞིས་ཆགས་ཨ་འདྲ་མང་པོ་ཅིག་ལ་ད་ང་ཚོ་གི་ནད་གཞི་མང་པོ་ཅིག་ནས་སྔོན་འགོག་བྱེད་ཐུབ་པའི་གི་ང་རང་ཚོ་ལ་ག་ལབ་རེད། ནུས་པ་དེ་ཡོད་རེད། ཨ་ནི་སོ་སོ་གི་ཨ་འདྲ་བརྟག་དཔྱད་ཚོ་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས། ད་འཕྲོད་བསྟེན་ཐོག་ནས་གསུངས་ཚར་སོང་། ཨ་ནི་སྤྱིར་བཏང་རྒྱ་གར་གཞུང་གིས་ད་ད་གིན་གསུངས་པ་དང་ད་ག་རང་རེད་ར། ཊི་བི་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་སླེབས་ཡོད་རེད། རྒྱ་གར་གཞུང་གིས་ཊི་བི་ད་སྔོན་འགོག་རེད། རྩ་འགོག་ཐོག་ལ་ཡ་ཨ་ནི་ལས་གཞི་མང་པོ་ཞིག་སྤེལ་དང་སྤེལ་བཞིན་པ་རེད། དམིགས་བསལ་གྱི་ཧི་མ་ཅལ་ཁུལ་ལ་ཡ་ཁོང་ཚོ་གི་འབད་བརྩོན་ཅིག་སེམས་པ་རྣམ་དག་ཐོག་ནས་རེད། ལྷག་བསམ་རྣམ་དག་ཐོག་ནས་ཅིག་དཔེ་ཡག་པོ་གནང་བཞིན་པ་རེད། ཚོགས་འདུ་ཡ་དེ་ཐོག་ལ་ཡ་མང་པོ་ད་རེས་ཟླ་བ་ལ་ཐེངས་མ་གཅིག་ཅིག་ཚོགས་འདུ་ཚོགས་ཀྱི་ཡོད་རེད་ར། ཊི་བི་གི་ད་གནས་སྟངས་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་ཊི་བི་ནད་པ་ཚོ་ལ་ཡ་མཐུན་རྐྱེན་ག་འདྲ་སྦྱར་དགོས་ཀྱི་འདུག་བྱས་ཙང་ད་ལྟ་ང་ཚོ་བདེ་ལེགས་སྨན་ཁང་ཡིན་པ་ཡིན་ན་རྒྱ་གར་གཞུང་གི་ད་ཊི་བི་ལས་གཞི་དང་མཉམ་དུ་ཟུང་འབྲེལ་གྱིས་མཉམ་བརྒྱུད་ནས་ལས་ཀ་བྱས་དང་བྱེད་བཞིན་པ་རེད། དེའི་འོག་ལ་ཡ་ད་ལྟ་རིམ་པ་གཉིས་པའི་གི་ཊི་བི་རིམ་པ་གཉིས་པའི་གི་སྨན་ཞིག་ཡོད་རེད་པ། དེ་ཚོ་ཧང་སང་ཡ་གོང་ཆེན་པོ་རེད། དེ་ནང་ལོགས་ལ་སྨན་བི་ཊ་ཀུ་ལིན་དང་ཌི་ལ་མི་ནེཊ་ལ་ཕྱི་རྒྱལ་དེ་པ་དེ་སྨན་དེ་ཉོ་དགོས་བྱུང་ན་ཟླ་བ་6གི་སྨན་གྱི་རིན་པ་དེ་འབུམ་10ཙམ་ནས་ལེན་གྱི་ཡོད་རེད། དེ་རྒྱ་གར་གཞུང་གིས་ད་ཧི་མ་ཅལ་མངའ་སྡེའི་གཞུང་གི་བརྒྱུད་ནས་ང་ཚོ་ལ་རིན་མེད་རག་གི་ཡོད་རེད། ནད་པ་ཚོ་ལ་རེད་པ། བྱས་ཙང་ད་ལྟའི་ཆ་ལ་ཡ་ཊི་བི་གི་གནས་སྟངས་ཡར་རྒྱས་འགྲོ་ཡོད་རེད། དེ་ཐོག་ལ་ཡ་མང་ཆེ་དཀའ་ལས་ཅིག་བརྒྱབ་སྟེ་རྒྱག་བཞིན་པ་རེད། ཡིན་པ་ཡིན་ནའི་འཛམ་བུ་གླིང་ཡོངས་ལ་ད་ལྟ་ཊི་བི་རྩ་མེད་བཟོ་ཡས་ཀྱི་བསམ་བློ་ཅིག་ད་འཆར་གཞི་ཅིག་བང་བསྒྲིགས་བཞག་ཡོད་རེད་པ། ད་ལོ་གི་World TB Dayགི་འཛམ་གླིང་ད་ཅིག་ཊི་བི་ཉིན་མོ་གི་བརྗོད་གཞི་ཅིག་ད་ག་རང་རེད་པ། We can end TB བྱས་བྱས་ང་ཚོ་ཚང་མ་ཅིག་མཉམ་རུབ་བྱས་བྱས་ད་ཅིག་དཀའ་ལས་བརྒྱབ་པ་ཡིན་ན། དཀའ་ལས་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་འདས་པའི་ད་ཅིག་འབྱུང་འགྱུར་གྱི་ལོ་10་15ནང་ལོགས་ལ་ཡ་ཊི་བི་རྩ་མེད་བཟོ་ཡས་ཀྱི་ད་ཅིག་རེ་བ་དུ་མ་སོང་འགྲུབ་ཀྱི་རེད་ཟེར་བ། དེ་འདྲའི་ཐོག་ལ་ཡ་ད་ལོ་གི་བརྗོད་གཞི་ད་ག་རང་རེད་ཤག་ལགས་ལགས། དེ་ནས་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་ཡ་ལ། ད་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ག་འདྲས་ཅིག་ཡིན་པ་ཡིན་ནའི་ད་མང་ཚོགས་ཀྱི་བསམ་བློ་འཁྱེར་ཕྱོགས་ལ་དུ་རག་ལས་ཀྱི་ཡོད་དུས། ད་ནད་གཞི་འདི་ད་དུང་ཡིན་ནའི་ཡང་རྩ་མེད་བཟོས་མ་ཐུབ་ཡས་ཀྱི་འགོག་རྐྱེན་གཙོ་བོ་དེ་ག་པར་འཕྲད་ཀྱི་ཡོད་ན་དེ་ཞིག་བཀའ་འདྲི་ཞུ་དགོས། ད་དེ་ཐོག་ལ་ཞུ་ཡས་ཅིག་ལ་ཊི་བི་ཐོག་ལ་ཡ་སྤྱི་ཚོགས་ནང་ལོགས་དོགས་པ་རྣམ་རྟོག་མང་པོ་འདུག་ད་འགོས་ནད་ཅིག་ཡོང་དུས་སྐབས་སུ་ད་འགོས་ནད་ནད་གཞི་ག་རེ་ཡིན་པ་ཡིན་ནའི་རེད། ད་གཉན་ནད་རེག་དུག་ཡིན་པ་ཡིན་ནའི་རེད། མཆིན་པའི་གི་ཅིག་གཉན་ཚད་ཧེ་པ་ཊའི་ཊི་སི་བི་ཡིན་པ་ཡིན་ནའི་རེད། ཨ་ནི་ང་ཚོ་ཏོག་དབྱིབས་སྐབས་སུ་ཀོ་བིཌ་སྐབས་སུ་ང་ཚོ་ཅིག་ཧ་གོ་གི་ཡོད་རེད་པ། ནད་པ་ཅིག་ཡོད་པ་ཡིན་ན་ཡང་ཅིག་ཁོ་དབྱེ་འབྱེད་བྱེད་ཡ་དང་ཅིག་རྒྱང་ཐག་བཞག་ཡ་དེ་འདྲས་ཀྱི་ད་ཅིག་དེ་འདྲས་སེམས་ནང་ལ་འཁོར་བསྡད་ཀྱི་ཡོད་རེད། དེ་ཕྱོགས་གཅིག་ནས་བལྟས་ན་ཡག་པོ་རེད། དེ་ཡིན་ནའི་གོ་རྟོགས་ཡོད་པའི་ཐོག་ནས་རེད་པ། ཨ་ནི་དེ་ལ་ཡ་ད་ཅིག་ཐབས་ལམ་མང་པོ་ཅིག་ཡོད་རེད། དེ་ཊི་བི་འདྲ་བོ་ཡིན་པ་ཡིན་ན་སྔོན་འགོག་གི་ཐབས་ལམ་ཡག་པོ་ཅིག་ཁོ་ལག་ལེན་བསྟར་བ་ཡིན་ན། ཨ་ནི་སོ་སོ་ལ་གུག་མ་རེད་རེད་པ། ནད་པ་ཅིག་ཡིན་པ་ཡིན་ནའི་ད་ནང་མི་ནང་ལ་ནད་པ་ཅིག་ནད་རྟགས་ཡོད་པ་ཅིག་ལ་ཡ་སྔ་ས་ནས་སྨན་ཁང་ལ་ཡ་ཕྱིན་བྱས་ཨེམ་ཆི་བསྟེན་གཏུགས་གནང་བ་ཡིན་ན་ནང་མི་ཚང་མ་ལ་གུག་མ་རེད་པ། བྱས་ཙང་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་དོགས་པ་དེ་སེལ་ཡ་དང་རེད་པ། སྔོན་འགོག་གི་ཐབས་ལམ་ཧ་གོ་བའི་ཐོག་ནས་དེ་ཚོ་བེད་སྤྱོད་བཏང་ཡ་དེ་འདྲས་གལ་ཆེན་པོ་ཞིག་མཐོང་གི་འདུག་ང་ཚོ་བདེ་ལེགས་སྨན་ཁང་ལ་ནད་པ་མང་ཆེ་ལ་ནི་ཁ་ཤས་ཤིག་དེ་འདྲས་སླེབས་ཡོང་གི་འདུག་གློ་བརྒྱབ་བྱས་ཟླ་བ་6་7དེ་འདྲས་ཕྱིན་རེད་པ། ཨ་ནི་སོང་བྱས་མ་ལབ་སོ་སོ་ཅིག་ད་ཚོང་ཁང་འདི་པ་སྨན་ཉོས་སྨན་ཅིག་ཟས་གློ་སྨན་མང་དྲགས་འཐུང་། རྗེས་ལ་ཡ་འདུག་སེ་ཡོང་དུས་སྐབས་སུ་ཊི་བི་གློ་བ་གཅིག་ལ་མ་རེད། གཉིས་ལ་ཡ་ཁྱབ་རེད་པ། གཉིས་ཆ་ལ་ཁྱབ། ཨ་ནི་གཟུགས་པོ་ཆ་ཤས་གཞན་པ་ལ་ཡ་ཁྱབ་རྒྱུ་དེ་འདྲ་མང་པོ་མཐོང་ཡོང་གི་འདུག་དེ་དང་མཉམ་དུ་ནང་མི་ལ་ཡ་བརྟག་དཔྱད་བྱེད་ཡོང་དུས་ནང་མི་དེ་ཚོ་ནང་ལ་ཊི་བི་ཐོན་མཁན་དེ་འདྲ་ཡོང་གི་འདུག་ནང་མི་གང་ཟག་ཊི་བི་ན་མཁན་དེ་འདྲ་ཡོད་རེད་པ། ད་དེ་གོ་རྟོགས་མེད་པའི་རྐྱེན་པས་ཀྱི་རེད། བྱས་ཙང་ཊི་བི་ཐོག་ལ་ཡ་གོ་རྟོགས་གང་མང་མང་ལེན་ཐུབ་པ་ཡིན་ན། དེ་ཚོའི་ཐོག་ནས་ཡ་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད་ཅེས་ངས་དྲན་གྱི་འདུག་ལགས། ཨ་ནི་སྤྱིར་བཏང་ནི་ད་ལྟ་ཊི་བི་གི་ད་འདི་རུ་བ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྣང་བ་རྣམ་རྟོག་དེ་རྐྱེན་པས་ཨ་ནི་མང་པོ་ཅིག་གིས་ད་ཕྱི་ལོགས་ལ་འགྲོ་བའི་སྐབས་སུ་རུ་བ་ཕར་ཕྱོགས་ཕ་རོལ་ད་ཕ་རོལ་པོ་གི་ལྟ་ཚུལ་མ་འདྲ་ཅིག་ལྟ་ཡོང་དུས་དབྱེ་འབྱེད་འདྲ་བོ་ཅིག་ཡོང་དུས་ཨ་ནི་མང་པོ་ཅིག་གིས་ད་ཁ་རས་མ་གོན་ནས་འགྲོ་ཡ་དང་རུ་བ་དེ་གཅིག་བྱས། ཨ་ནི་གཉིས་པ་འདི་ལ་ད་ཊི་བི་སྨན་བཅོས་བཏང་བའི་རྗེས་ལ་ཨ་ནི་ཡང་རེ་ཟུང་ལ་ཧ་ད་སྤགས་མདོག་འགྱུར་འགྲོ་གི་འདུག་ང་ཚོ་འདི་ཡིན་དུས་ཡང་འདི་གི་ད་སེམས་པ་སོ་སོ་ལ་ཅིག་ག་ལོ་རེ་གཞན་པ་འདི་གི་གཞན་པ་ཕར་ཕྱོགས་དམངས་ཀྱི་ཡང་ཚུར་ལ་ལྟ་ཕྱོགས་མ་འདྲ་ཨེ་འདྲ་ཡོང་གི་རེད་བསམ་འདི་འདྲ་གི་སེམས་ཁྲལ་དང་ཨེ་འདྲ་རྐྱེན་པས་ཀྱི་ཡང་ཅིག་ང་རང་ཚོ་ སེམས་ལ་དཀའ་ངལ་དང་རེད་བ། ཕྱི་ལོགས་ལ་འགྲོ་དུས་ཨ་ནི་ཅིག་དཔེ་འཚེར་སྣང་བྱས་ནས་རེད་བ། ཨེ་འདྲས་ཀྱི་ད་ཡང་དཀའ་ངལ་མང་པོ་ཅིག་ནད་པ་སོ་སོ་ནད་པ་ངོས་ནས་ཀྱི་ང་ཚོ་ལ་ཨེ་འདྲས་ཅིག་མང་པོ་ཅིག་ཨེ་འདྲས་བྱས་ནས་གསུང་གི་འདུག་རེད་བ། འོ་འདི་བྱས་ཨ་ནི་གཅིག་དེ་ད་ལྟ་གོང་དུ་ཌོག་ཊར་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་སྤྱི་ཚོགས་འདི་མང་ཚོགས་སྔར་དང་མ་འདྲ་བའི་རེད་བ། ཨ་ནི་འཕྲོད་བསྟེན་ངོས་ནས་རེད། ཨ་ནི་བདེ་ལེགས་སྨན་ཁང་ངོས་ནས་རེད། ད་ག་ནང་བཞིན་གྱི་སྨན་རྩིས་ཁང་ང་ཚོ་ཡན་ལག་ཁང་མང་པོ་ཅིག་ལ་ཡོད་རེད། དེ་སྐབས་སུ་ང་ཚོ་གི་འཕྲོད་བསྟེན་ཉིན་མོ་ནང་སྐབས་སུ་ད་ནད་པ་མང་ཚོགས་ལ་གོ་རྟོགས་སྤེལ་གྱི་ཨ་ནི་འཕྲོད་བསྟེན་གྱི་ཤེས་བྱ་མང་པོ་ཅིག་ཨེ་འདྲས་བྱས་ནས་མང་ཚོགས་ལ་ཨེ་འདྲས་བྱས་ནས་གསུངས་ཡོང་དུས་ཨ་ནི་གོ་རྟོགས་འདི་ད་ག་ལ་གང་འཚམ་ཡར་རྒྱས་འགྲོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་གཅིག་འདི་ད་གིན་གོང་དུ་ཌོག་ཊར་ལགས་ཀྱིས་གསུངས་པ་ནང་བཞིན་ད་སྔོན་མ་ཡིན་ན་ང་རང་ཚོ་གི་ཊི་བི་ལབ་ཡ་འདི་ད་དཔེ་བཅོས་མ་ཐུབ་པའི་ནད་གཞི་ར། ཨེ་འདྲས་ཅིག་གི་སྣང་བ་རྣམ་རྟོག་བསམ་བློ་ལ་འདི་ཡོད་དུས་ད་ད་ལྟའི་ཆ་ལ་ཊི་བི་འདི་སྨན་བཅོས་ཀྱི་མཐུན་རྐྱེན་ཡར་རྒྱས་འགྲོ་ཡོང་དུས་ཊི་བི་འདི་ཀིའུ་རེ་བལ་ར། ང་རང་ཚོས་སྨན་བཅོས་བྱེད་ཐུབ་ཡ་གི་ནད་གཞི་ཅིག་ཡིན་དུས་འདི་ད་ང་རང་ཚོ་མང་ཚོགས་ནང་ལོགས་ལ་འདི་ཤེས་རྟོགས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡོད་ན་ག་ལ་གང་འཚམ་ཅིག་དབྱེ་འབྱེད་བྱེད་ཡ་ཅིག་ཡོད་རེད་བ། སྣང་བ་རྣམ་རྟོག་འདི་ག་ལ་གང་འཚམ་ཅིག་ཉུང་རུ་འགྲོ་གི་རེད་བསམ་ཡ་གི་ང་རང་གིས་ཨེ་འདྲས་བསམ་གྱི་འདུག་ལགས། ལགས་ལགས་སོ། ད་འདི་དང་འབྲེལ་བྱས་ནི་ད་རིང་གི་བཅར་འདྲི་ཞུ་ཡས་ཀྱི་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ཨེམ་ཆི་བསོད་ནམས་དབང་མོ་ལགས་དང་སྨན་པ་བསོད་ནམས་སྟོབས་རྒྱལ་ལགས་རྣམ་པ་གཉིས་དུས་ཚོད་བཏང་གནང་བྱས་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོའི་ཊི་བི་ཉིན་མོའི་འབོད་ཚིག་དེ་ཡང་ང་ཚོས་ཊི་བི་མེད་པ་བཟོ་ཐུབ་ཀྱི་རེད་ཅེས་གཏན་འབེབས་གནང་ཡོད་པ་རེད། ནད་གཞི་འདི་མེད་པ་བཟོ་རྒྱུའི་ཐད་ལ་ཚང་མས་གོ་རྟོགས་ལྡན་པའི་ཐོག་ནས་སྔོན་འགོག་ཐབས་ལམ་དང་སྨན་བཅོས་ཀྱི་མཐུན་རྐྱེན་ལོངས་སུ་སྤྱད་དེ་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་ནད་གཞི་འདི་རྩ་མེད་བཟོ་རྒྱུར་འབད་བརྩོན་བྱ་རྒྱུ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཊི་བི་ནད་གཞི་ལ་སྔོན་འགོག་གི་ཐབས་ལམ་ཡོད་ལ་སྨན་བཅོས་ཡང་ཡོད། འདི་དང་འབྲེལ་ནས་ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་ཞུ་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།